བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེ་ཤི་མངའ་སྡེའི་ཀུ་ལུ་རྫོང་དུ་ཆགས་པའི་དྭགས་པོ་བཤད་སྒྲུབ་གླིང་དགོན་པར་ཞབས་སོར་འཁོད་དེ། ས་གནས་བོད་མི་གཙོས་པའི་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེ་ཤི་གི་ནང་ལ་ཡུལ་ལྗོངས་ཤིན་ཏུ་མཛེས་སྡུག་ལྡན་པ་ཀུ་ལུ་ལུང་གཤོང་གི་ནང་ལ་ན་གར་ས་གནས་ཀྱི་ཁ་ཨིས་གྲོང་གསེབ་ཀྱི་རི་འདབས་སུ་ཆགས་པའི་དྭགས་པོ་བཤད་སྒྲུབ་གླིང་དགོན་པ་དང་ས་གནས་མི་མང་གིས་ཇི་ལྟར་གསོལ་འདེབས་ལྟར། ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་སྐབས་ལ། དྭགས་པོ་རིན་པོ་ཆེ་བློ་བཟང་འཇམ་དཔལ་བྱམས་པ་རྒྱ་མཚོ་མཆོག་དང་དགེ་འདུན་པ་རྣམས་དང་ས་གནས་བོད་རིགས་གཞིས་ཆགས་དང་། སློབ་ཕྲུག་དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་བརྒྱ་ཕྲག་གིས་དད་གུས་སྤྲོ་གསུམ་གྱི་ཐོག་ནས་དུང་རྒྱ་སྤོས་སྣེའི་སེར་ཕྲེང་གིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དྭགས་པོ་བཤད་སྒྲུབ་དགོན་པའི་འཛིན་སྐྱོང་འགན་འཛིན་པ་སྐུ་ཞབས་ཆོ་ནི་ལཱལ་ནེ་གི་གིས་གསུངས་དོན་བྱས་ན། 11 मई 2005 में इन्होंने इस དགོན་པ་དེར་གོང་ས་མཆོག་ཆིབས་བསྒྱུར་གནང་བ་ཐེངས་གཉིས་པ་ཡིན་པ་རེད། གོང་ས་མཆོག་གིས་2005་ལོའི་ཕྱི་ཟླ་5་པའི་ཚེས་11་གི་ཉིན་མོ་དྭགས་པོ་བཤད་སྒྲུབ་དགོན་པ་འདི་དབུ་འབྱེད་རབ་གནས་གནང་ཡོད་རེད། ད་རེས་ཆིབས་བསྒྱུར་ཐེངས་གཉིས་པ་རེད། དེ་ནས་ཕྱི་ཚེས་17་གྱི་ཉིན་མོ་དྭགས་པོ་བཤད་སྒྲུབ་གླིང་དགོན་པའི་གཙུག་ལག་ཁང་དུ་དགོན་པ་འདིའི་དགེ་འདུན་པ་རྣམས་ཀྱིས་རིགས་ལམ་རྟགས་གསལ་སྤྱན་འབུལ་ཞུས་པ་བཅས་ཀྱི་མཛད་རིམ་གྲུབ་པའི་རྗེས་སུ། ས་གནས་བོད་མི་དང་ནུབ་ཕྱོགས་པ་དང་ཨེ་ཤི་ཡའི་ཡུལ་ཁག་བཅས་ཀྱི་ཆོས་ཞུ་བ་མི་གྲངས་3000་ལྷག་ཙམ་ཞིག་ལ་སེམས་བསྐྱེད་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཕྱི་རྒྱལ་གྱི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ད་རེས་གོང་ས་མཆོག་མཇལ་ཁ་ཐོབ་པར་དགའ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དང་། ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་བུད་མེད་ཇོ་ལི་གིས་བརྗོད་དོན། This is my first time to meet His Holiness here. We are very excited. ང་རང་གོང་ས་མཆོག་མཇལ་བ་ད་རེས་ཐོག་མ་ཡིན། ང་ཚོ་ཨིན་ཌོ་ནེ་ཤི་ཡ་ནས་མི་གྲངས་60་ཙམ་ཞིག་གོང་ས་མཆོག་མཇལ་ཁར་བཅར་བ་ཡིན། དགའ་ཚོར་ཧ་ཅང་ཆེན་པོ་བྱུང་། ཡང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲུབ་པའི་རྗེས་སུ་ཉེ་ཆར་པ་ཀི་སི་ཐན་དང་ར་ཤི་ཡ། ལ་དྭགས་གླེ་དང་དེ་བཞིན་རྒྱ་ནག་བཅས་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་གོད་ཆག་བྱུང་བ་འདིའི་སྐོར་ལ་ཐུགས་གསོའི་བཀའ་སློབ་གནང་གསལ། Whose member lost. So simply I want to express my condolence. ངས་ནང་མི་རྗེས་ཤུལ་ཚོ་ལ་སེམས་གསོ་བྱེད་ཀྱི་ཡོད། ང་ཚོ་ནང་པ་ཡིན་པའི་ཆ་ནས་སྨོན་ལམ་རྒྱབ་དགོས། རྐྱེན་ངན་གོད་ཆག་གི་སྡུག་བསྔལ་ཆེན་པོ་བྱུང་ཀྱང་སེམས་ཤུགས་མ་ཆག་པར་མ་འོངས་པའི་ཕྱོགས་སུ་རེ་བ་བཟང་པོ་ཞིག་བྱེད་དགོས། ཅེས་གསུངས་ཡོད་པ་རེད། Not lose your hope and your self-confidence. Must work hard and look forward. It's more development, more happier days. That's very important. གོང་ས་མཆོག་གིས་ད་རེས་ཀུ་ལུའི་ནང་ལ་ཆོས་འབྲེལ་གྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་པ་ཏི་ཀུ་ལི་བོད་ཕྲུག་ཁྱིམ་སྡེའི་ཡན་ལག་ལས་རིགས་སློབ་གྲྭར་གཟིགས་སྐོར་དང་། དེ་རྗེས་ཧི་མ་ཅལ་པར་དེ་ཤི་མངའ་སྡེའི་ལ་ཧུལ་སི་པི་ཏི་ནང་ལ་རྗེས་པ་ས་གནས་སུ་ཕེབས་ཏེ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་དང་དེ་བཞིན་བོད་རིགས་རང་སྐྱོང་ས་ཁུལ་དང་། དེ་དང་ཕྱོགས་མཚུངས་རྒྱ་གར་དང་པ་ཀི་སི་ཐན་ཐེ་བའི་ས་ཁུལ་མང་པོ་ཞིག་གི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྗེས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་དང་། དེ་བཞིན་རྗེས་ཤུལ་ནང་མི་རྣམས་ལ་སེམས་གསོའི་གསུང་འཕྲིན་སྩལ་གནང་མཛད་པ་དང་ཆབས་ཅིག་འབྲེལ་ཡོད་སྲིད་གཞུང་ཁག་གིས་ཀྱང་གོད་ཆག་བྱུང་བའི་ཡུལ་མི་རྣམས་ཀྱི་ཆེད་དུ་ཉེན་སྐྱོབ་དང་སྐྱོབ་གསོའི་ལས་དོན་ཤུགས་ཆེ་མུ་མཐུད་བྱེད་བཞིན་པའི་སྐོར་ཅིག་གཟིགས་རོགས་གནང་། འདི་ལོ་རྒྱ་ནག་གི་ནང་ལ་དབྱར་དུས་ཆར་ཞོད་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས་རྒྱ་ནག་ནུབ་ཕྱོགས་མངའ་ཁུལ་གྱི་ནང་ལ་ས་རུད་དང་ཆུ་ལོག་གི་གནོད་སྐྱོན་བྱུང་ཡོད་པ་དང་། དེའི་ནང་ནས་གནོད་ཚབས་ཆེ་ཤོས་བོད་མདོ་སྨད་འབྲུག་ཆུ་རྫོང་ཁུལ་དུ་བྱུང་བའི་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་བཙན་བྱོལ་བོད་གཞུང་མང་གིས་ད་རེས་ཆུ་ལོག་གི་གནོད་འཚེའི་གོད་ཆག་བྱུང་བ་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོའི་གསུང་འཕྲིན་སྩལ་གནང་མཛད་ཡོད་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་དོན། Praying for the people who have died recently. དེ་རིང་ང་ཚོས་བོད་མདོ་སྨད་ཀན་ལྷོ་བོད་རིགས་རང་སྐྱོང་འབྲུག་ཆུ་རྫོང་ཁུལ་ནང་ལ་ཆུ་ལོག་གི་གནོད་སྐྱོན་གྱི་འོག་ལ་ཚེ་འདས་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་བྱེད་ཀྱི་ཡོད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མདོ་སྨད་འབྲུག་ཆུ་ས་ཁུལ་འདི་ནི་ཆོས་དང་རིག་གཞུང་གི་ཐོག་ནས་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་པའི་དབང་གིས། ད་རེས་མངའ་ཁུལ་འདིའི་ནང་ལ་གོད་ཆག་ཕོག་པ་ཡོངས་དང་། ལྷག་དོན་དུ་བོད་རིགས་ཚེ་འདས་རྣམས་དལ་འབྱོར་རྟེན་བཟང་ཐོབ་རྒྱུར་ཐུགས་སྨོན་གསོལ་འདེབས་དང་། གང་ཅིའི་དཀའ་སྡུག་འཕྲད་བཞིན་པའི་རྗེས་ཤུལ་ནང་མི་རྣམས་ལ་སེམས་གསོའི་གསུང་འཕྲིན་སྩལ་གནང་མཛད་ཡོད་པ་དང་། དེ་བཞིན་བོད་མི་གནས་ཡུལ་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་ཡང་ད་རེས་འབྲུག་ཆུ་རྫོང་ཁུལ་གྱི་ནང་ལ་བོད་རིགས་སྤུན་ཟླ་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་མཆོད་འབུལ་སོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱ་ཆེ་གནང་ཡོད་པ་རེད། རྒྱ་ནག་གིས་གཞུང་འབྲེལ་གསལ་བསྒྲགས་བྱས་དོན་ལྟར། ད་རེས་བོད་མདོ་སྨད་འབྲུག་ཆུ་ཁུལ་དུ་ཆུ་ལོག་གི་གནོད་སྐྱོན་འདིའི་ནང་ལ་མི་གྲངས་1200་ལྷག་ཙམ་གྱི་སྲོག་སྐྱོན་བྱུང་ཡོད་པ་དང་། ད་དུང་ཡང་མི་གྲངས་500་ལྷག་ཙམ་གྱི་གར་སོང་མེད་པར་གྱུར་པའི་གོད་ཆག་ཆེན་པོ་འདི་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་ད་རེས་འབྱུང་བའི་གོད་ཆག་བྱུང་བ་རྣམས་ཀྱི་ཆེད་དུ། རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་ཀྱི་ནང་ལ་མྱ་ངན་ཞུས་ཡོད་པ་རེད། འོན་ཀྱང་གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། རྒྱ་ནག་རྒྱལ་ནང་གི་ནང་ལ་དྲ་གནས་སོགས་བརྒྱུད་ལམ་ཁག་གི་ནང་ལ། རྒྱ་ནག་གཞུང་གིས་ད་རེས་རྒྱལ་ཡོངས་མྱ་ངན་ཞུ་དགོས་པའི་བཀོད་ཁྱབ་བཏང་བ་དེ་ནི་ཕྱིའི་རྣམ་འགྱུར་བཟང་པོ་སྟོན་ཐབས་ཙམ་ལས། རྐྱེན་ངན་གོད་ཆག་དེ་རྒྱུ་རྐྱེན་ངོ་མ་ཇི་ཡིན་དང་འགན་འཁྲི་སུ་ལ་ཡོད་མེད་སོགས་ཀྱི་གནད་དོན་གལ་ཆེ་བ་དེ་དག་གཡོལ་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་མཁན་མང་དག་བྱུང་ཡོད་པ་རེད། དེ་ལྟར་ན་ཡང་སྐྱེ་དངོས་ཁོར་ཡུག་གི་ཐོག་ལ་མཁས་པ་མང་དག་གིས་དཔྱད་ཞིབ་བྱས་པར་གཞིགས་ན། དེང་སང་གི་འབྱུང་བའི་གོད་ཆག་འདི་དག་ནི་ཕྱོགས་གཅིག་ནས་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་མངོན་རྟགས་ཤིག་ཀྱང་ཡིན་སྲིད་པ་རེད། ལྷག་པར་དུ་ཁོར་ཡུག་དཔྱད་ཞིབ་པ་འགའ་ཞིག་གིས་བརྗོད་དོན་བྱས་ན། ད་རེས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འབྲུག་ཆུ་རྫོང་ཁུལ་དུ་ས་རུད་ཀྱི་གནོད་སྐྱོན་ཚབས་ཆེ་འདི་ནི་བར་ལམ་ས་ཁུལ་འདིའི་ནང་ལ་ཤིང་ནགས་གཅོད་འབྲེག་ཤུགས་ཆེ་བྱས་པ་དང་། གློག་ཁང་སོགས་ཀྱི་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་མང་དག་ཞིག་གསར་སྐྲུན་བྱས་པའི་མཇུག་འབྲས་སུ། རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་རྒྱ་ནག་གཞུང་གིས་སྣང་ཆུང་འཐུས་ཤོར་ཧ་ཅང་ཆེན་པོ་ཞིག་བྱུང་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་སུ། འབྱུང་བའི་གོད་ཆག་འདི་དག་ནི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་ཀྱང་། ང་ཚོས་གནས་སྐབས་ཀྱི་རིང་ལ་སྨོན་ལམ་གསོལ་འདེབས་བྱེད་རྒྱུ་ཙམ་ལས་མེད་ཅེས་གསུངས་ཡོད་པ་རེད། Entire 6 billion human being must take ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་ནི་གལ་ཆེན་པོ་རེད། འགྲོ་བ་མི་རིགས་ཡོངས་ཀྱིས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་སེམས་ཁུར་ཆེན་པོ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གྲངས་ཐོ་གསར་པ་ཞིག་ཐོན་པར་གཞིགས་ན། རྒྱ་ནག་གི་དཔལ་འབྱོར་དེ་ཉི་ཧོང་ལས་ཡར་རྒྱས་ཆེ་བ་བྱུང་སྟེ། ད་ཆ་ཨ་མི་རི་ཀའི་རྗེས་སུ་རྒྱ་ནག་གི་དཔལ་འབྱོར་དེ་འཛམ་གླིང་གི་ནང་ལ་ཨང་རིམ་གཉིས་པར་སླེབས་ཡོད་ཚུལ་གྱི་སྐོར་ལ། འདི་གའི་གསར་འགོད་པ་མིལ་ཨར་སི་ཁ་ཡིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། ཉི་ཧོང་རྒྱལ་ཁབ་འདི་བཞིན་ལོ་ངོ་བཅུ་ཕྲག་བཞི་ལྷག་ཙམ་གྱི་རིང་ལ་བཟོ་སྐྲུན་ཚོང་ལས་དང་ནོར་སྲིད་དཔལ་འབྱོར་གྱི་སྟོབས་ཤུགས་བསྟི་གནས་ཤིག་གི་ཐོག་ནས། ཨ་མི་རི་ཀའི་རྗེས་སུ་འཛམ་གླིང་གི་ནང་ལ་དཔལ་འབྱོར་ཆེ་ཤོས་ཨང་རིམ་གཉིས་པ་དེ་ཡིན་ཀྱང་། དེང་སྐབས་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་མྱུར་ཚད་མགྱོགས་པའི་ཐོག་ནས། དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་ཨང་རིམ་གཉིས་པའི་གོ་གནས་ཀྱི་ཐོག་ལ་གསར་དུ་ཐོན་བཞིན་པ་རེད། དཔལ་འབྱོར་དཔྱད་ཞིབ་པ་མང་པོ་ཞིག་གིས་དེ་ལྟར་ཡོང་ངེས་ཡིན་པའི་སྔོན་བརྡ་བྱས་ཡོད་ཀྱང་། ཉི་ཧོང་གི་ནང་ལ་མི་མང་པོ་ཞིག་གིས་ཡ་མཚན་ཚོར་སྣང་བྱེད་ཀྱི་ཡོད་པ་རེད། ཉི་ཧོང་པ་ཧི་ཏོ་མ་ཡ་མ་ཤེ་ཏོ་ཡིས་བརྗོད་དོན། ངས་དེ་འདྲའི་ཉི་མ་ཞིག་ཡོང་རྒྱུ་ཡིན་པ་ཤེས་བྱུང་། ཡིན་ན་ཡང་དེ་ཙམ་མགྱོགས་པོ་ཡོང་རྒྱུ་ཡིན་པ་ཤེས་མ་བྱུང་། དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་ནུས་ཤུགས་དེ་ཡིས་རྒྱལ་སྤྱིའི་དཔལ་འབྱོར་ཉམས་རྒུད་ཀྱི་གནས་སྟངས་ཤིག་ནས་གྲོལ་ཐབས་སུ་ཕན་ཐོགས་བྱུང་ཡོད་པ་རེད། འདི་ལོའི་དུས་རིང་ནས་རྒྱ་ནག་ནི་རླངས་འཁོར་མོ་ཊའི་ཚོང་ར་ཆེ་ཤོས་དེ་ཆགས་ཡོད་པ་དང་། འཛམ་གླིང་གི་ནང་ལ་ནུས་ཤུགས་འཛད་སྤྱོད་བྱེད་མཁན་ཆེ་ཤོས་དེ་ཡང་ཆགས་ཡོད་པ་རེད། འཛམ་གླིང་དངུལ་ཁང་གི་རྒྱ་ནག་ལས་ཁུངས་ཀྱི་དཔལ་འབྱོར་རིག་གནས་མཁས་པ་ལུའིས་ཁའོ་གིས་བརྗོད་དོན། China's growth is having increasingly an impact on many other regions. རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ཡིས་འཛམ་གླིང་གི་མངའ་ཁུལ་མང་པོའི་ནང་ལ་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་རེད། རྒྱུ་མཚན་གཅིག་ནི་རྒྱ་ནག་གིས་འཇར་མ་ནི་ནས་ཚོང་ཟོག་དང་འཕྲུལ་ལས་རིག་རྩལ། མར་ཟས་དངོས་ཟོག་སོགས་ཉོ་སྒྲུབ་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད། རྒྱ་ནག་གི་ནང་ལ་མི་མང་ཚོས་ཀྱང་ཉི་ཧོང་ལས་དཔལ་འབྱོར་ཆེ་བའི་དུས་སྐབས་ཤིག་ཡོང་རྒྱུ་ཡིན་པའི་རེ་བ་བྱས་ཡོད་པ་དང་། འོན་ཀྱང་རྒྱ་ནག་གི་རྒྱལ་སྤྱིའི་སློབ་གཉེར་མཐུན་ཚོགས་ཀྱི་འགོ་འཛིན་ཝིག་ཏྲ་ཀའོ་ཡིས་ཉེ་ཆར་གྱི་བསྡོམས་འབོར་དེ་དག་ལ་ཆ་འཛིན་བྱས་དྲགས་ན་སྐྱོན་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། First of all, དང་ཐོག་དཔལ་འབྱོར་གྱི་ཚད་གཞི་འཛིན་སྟངས་གཅིག་ནི་རྒྱལ་ནང་དཔལ་འབྱོར་ཐོན་སྐྱེད་ཀྱི་བསྡོམས་འབོར་དེ་ཡིན་ཀྱང་། དེ་ལས་གལ་ཆེ་བ་གཅིག་ནི་རྒྱལ་ནང་གི་དཔལ་འབྱོར་ཐོན་སྐྱེད་བསྡོམས་འབོར་དེའི་སྤུས་ཚད་དེ་རེད། དཔེར་ན། རྒྱ་ནག་གི་དཔལ་འབྱོར་དེ་ཉི་ཧོང་ལས་ཆེ་བ་ཆགས་པ་སྐབས། ཉི་ཧོང་གི་དཔལ་འབྱོར་ལ་དཔྱད་ཞིབ་ཡག་པོ་བྱས་པ་ཡིན་ན། ང་ཚོས་ད་ལྟ་ཡང་ཉི་ཧོང་ནས་བསླབ་བྱ་ལེན་རྒྱུ་མང་པོ་ཡོད་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཆེན་པོ་བྱུང་ཡོད་ཀྱང་། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འབྲུག་ཡུལ་དང་ལྷོ་ཨ་ཧྥེ་རི་ཀ་སོགས་དང་བསྡུར་བ་ཡིན་ན། རྒྱ་ནག་གི་མི་རེའི་ཆ་སྙོམས་ཡོང་འབབ་དེ་རྒྱལ་ཁབ་དེ་དག་ལས་དམའ་བ་ཡོད་པ་རེད། དེ་ལྟར་ན་ཡང་། རྒྱ་ནག་གི་དཔལ་འབྱོར་ནུས་ཤུགས་འདི་ཡིས་གནས་སྐབས་ཀྱི་རིང་ལ་རྒྱལ་སྤྱིའི་ཁྲོམ་ར་གཡོ་འགུལ་ཅན་དེ་ཕྲན་བུ་སྲ་བརྟན་བཟོ་རྒྱུར་ཕན་ཐོགས་ཡོད་པ་རེད། ལུའིས་ཀའོ་གིས་བརྗོད་དོན། We've had the Asian crisis, we've had the recent ཨེ་ཤི་ཡའི་ནང་ལ་དཔལ་འབྱོར་དཀའ་རྙོག་བྱུང་ཟིན་པ་རེད། དེ་བཞིན་ཉེ་ཆར་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་སོགས་བྱུང་བའི་སྐབས་འདི་ལ། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་མུ་མཐུད་ནས་གནས་ཐུབ་པ་འདི་ཡིས། བཟོ་ཚོང་ལས་ཁང་ཁག་གིས་མུ་མཐུད་ནས་མ་རྩ་འཛུགས་འཇོག་བྱེད་རྒྱུར་ཡིད་ཆེས་བློ་གདེང་བསྐྲུན་ཐུབ་པ་དང་ཆབས་ཅིག་མི་མང་ཚོ་ལ་ཡང་མ་འོངས་པར་གནས་སྟངས་ཇེ་བཟང་དུ་འགྲོ་བའི་རེ་བ་ཞིག་བསྐྲུན་ཐུབ་ཡོད་རེད། མཐའ་དོན་དུ་རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་ནས་ཧྥ་རན་སི་དང་དབྱིན་ཡུལ། དེ་བཞིན་འཇར་མ་ནི་བཅས་ལ་ནུས་ཤུགས་ཆེ་བ་ཆགས་ཟིན་ཡོད་ཀྱང་། དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གིས་ཨ་མི་རི་ཀའི་དཔལ་འབྱོར་དང་འདྲ་མཉམ་ཆགས་རྒྱུར། ད་ལྟ་ཡང་ལོ་ངོ་20་ལྷག་ཙམ་གྱི་དུས་ཡུན་འགོར་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ལོ་རེའི་རྒྱལ་ནང་གི་དཔལ་འབྱོར་ཐོན་སྐྱེད་བསྡོམས་འབོར་དེ་ཨ་སྒོར་ཁྲག་ཁྲིག་ཆེན་མོ་14་ལྷག་ཡིན་པའི་ཐོག་ནས། རྒྱ་ནག་གི་དཔལ་འབྱོར་ལས་ལྡབ་གསུམ་གྱིས་ཨ་མི་རི་ཀའི་དཔལ་འབྱོར་སྟོབས་ཤུགས་ཆེ་བ་ཡོད་པ་རེད། འབར་མའི་དྲག་པོའི་སྲིད་གཞུང་གིས་འདི་ལོ་ཕྱི་ཟླ་11་གི་ཚེས་7་གྱི་ཉིན་མོ་རྒྱལ་ཡོངས་འོས་འདེམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ཕྱོགས་འགལ་ཤོག་ཁག་དང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འོས་འདེམས་འདི་ནི་དྲག་པོའི་སྲིད་གཞུང་གི་དབང་སྒྱུར་སྲ་བརྟན་བཟོ་རྒྱུར་དམིགས་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། འདི་ལོའི་འབར་མའི་རྒྱལ་ཡོངས་འོས་འདེམས་འདི་ནི་འབར་མ་རྒྱལ་ཁབ་འདི་ལོ་ངོ་50་གི་རིང་དྲག་པོའི་དབང་སྒྱུར་གྱི་འོག་གནས་པའི་རྗེས་སུ། དམངས་གཙོ་གི་ཕྱོགས་སུ་ཁ་སྒྱུར་བྱ་རྒྱུའི་ལམ་སྟོན་ས་ཁྲ་ཅེས་པའི་གོ་རིམ་བདུན་ཡོད་པའི་གྲོས་འཆར་ཅིག་གི་ཆ་ཤས་ཡིན་པ་རེད། ཨ་མེ་རི་ཀ་ཐེ་བའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབར་མའི་རྒྱལ་ཡོངས་འོས་འདེམས་འདི་དྲང་བདེན་དང་རང་དབང་ལྡན་པ་ཅིག་དགོས་པ་དང་། དེང་སྐབས་བཟང་བཙོན་གྱི་འོག་ན་ཡོད་པའི་དམངས་གཙོ་དོན་གཉེར་པའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་འོས་བསྡུའི་ནང་འགྲན་ཞུགས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། འབར་མ་ནི་དྲག་པོའི་དམག་དཔོན་གཞུང་གིས་དབང་སྒྱུར་བྱས་པའི་ལོ་རྒྱུས་རིང་པོ་ཡོད་རྒྱུ་གི་རྒྱལ་ཁབ་ཅིག་ཡིན་པ་དང་། ཡང་སྤྱི་ལོ་1988ལོའི་ཕྱི་ཟླ་8པའི་ཚེས་8གི་ཉིན་མོ། ནང་པའི་དགེ་འདུན་པ་དང་མཐོ་རིམ་སློབ་གྲྭའི་སློབ་ཕྲུག་ན་གཞོན་དང་མི་མང་དཀྱུས་མ་བཅས་མི་མང་སྟོང་ཕྲག་མང་པོས་ཡུལ་འདིའི་ནང་དམངས་གཙོའི་རང་དབང་གི་དོན་དུ་དྲག་པོའི་སྲིད་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་ཀྱང་། དྲག་པོའི་དབང་འཛིན་པ་ཚོས་གདུག་རྩུབ་ཆེན་པོས་དྲག་གནོན་བྱས་ཏེ་མི་མང་གི་ངོ་རྒོལ་གྱེན་ལངས་དེ་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་ཡང་སྤྱི་ལོ་2007གི་ལོར་འབར་མའི་ནང་པའི་དགེ་འདུན་པ་རྣམས་ཀྱི་སྣེ་ཁྲིད་ཀྱི་འོག་མི་མང་སྟོང་ཕྲག་མང་པོས་གཞི་རྩའི་ཐོབ་ཐང་གི་དོན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་ཀྱང་། མཐའ་མ་དྲག་པོའི་དམག་དཔུང་གཞུང་གིས་དྲག་གནོན་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་པའི་ཡང་ཡོང་རྒྱུ་ལྡན་པའི་འོས་བསྡུ་ཆེན་མོ་འདིའི་སྒྲིག་གཞི་གི་འོག་ཏུ་ཡང་ལྕམ་ཨན་སང་སུའུ་ཀི་དང་དེ་བཞིན་སྲིད་དོན་གྱི་བཙོན་པ་སྟོང་ཕྲག་སྐོར་ཅིག་གིས་འོས་བསྡུའི་ནང་འགྲན་ཞུགས་བྱ་མི་ཆོག་པའི་དམ་དྲག་བྱས་ཡོད་པར་བརྟེན། ལྕམ་ཨན་སང་སུའུ་ཀི་ཡིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པ་འོས་བསྡུ་ནས་ཕྱིར་འཐེན་གནང་ཡོད་པ་རེད། སྤྱི་ལོ་1990ཐམ་པའི་ལོར་རྒྱལ་ཡོངས་འོས་འདེམས་ནང་ལྕམ་ཨན་སང་སུའུ་ཀི་ཡི་སྲིད་དོན་ཚོགས་པར་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་ཀྱང་། དྲག་པོའི་དབང་འཛིན་པ་ཚོས་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་བྱས་མེད་པ་མ་ཟད་པའི། འདས་པའི་ལོ་21གི་ནང་ནས་ལོ་ངོ་15འི་རིང་ལྕམ་ཨན་སང་སུའུ་ཀིའི་བཟང་བཙོན་གྱི་འོག་དོ་དམ་བྱས་ཡོད་པ་རེད། དེར་བརྟེན་འབར་མའི་ཕྱོགས་འགལ་ཚོགས་པ་དང་སྲིད་དོན་ཉམས་ཞིབ་པ་ཁག་གིས་འདི་ལོའི་འོས་འདེམས་འདི་ཡང་དྲང་བདེན་དང་ངོས་འཛིན་གདེང་འཇོག་འཕེར་བ་ཡོང་རྒྱུའི་རེ་འདུན་བྱེད་ཀྱི་མེད་པ་དང་། འོས་བསྡུ་འདི་ནི་དྲག་པོའི་སྲིད་གཞུང་གི་དབང་སྒྱུར་སྲ་བརྟན་དུ་བཟོ་ཐབས་སུ་དམིགས་པ་ཅིག་ཡིན་པའི་སྐྱོན་བརྗོད་བྱེད་ཀྱིན་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་མི་ལོ་64འཁོར་བའི་རང་བཙན་གྱི་དུས་ཆེན་མཛད་སྒོའི་ཐོག་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་8པའི་ཚེས་15རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་རྒྱལ་ས་ལྡི་ལི་གསར་པའི་མཁར་རྫོང་དམར་པོའི་སྟེང་ནས་རང་བཙན་དུས་ཆེན་གྱི་གསུང་བཤད་གནང་སྟེ། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱིས། ཡུལ་དེའི་ས་སྟེང་དུ་རྟེན་གཞི་བྱས་པའི་དྲག་འཐབ་པ་དེ་དག་གིས་རྒྱ་གར་གྱི་ཐོག་ལ་གཏོར་རྒོལ་གྱི་ལས་འགུལ་དེ་དག་བཀག་འགོག་མ་བྱས་ན། ཡུལ་གཉིས་ཀྱི་བར་ལ་ཞི་བདེའི་གྲོས་མོལ་དེ་དག་མུ་མཐུད་ཡོང་ཐབས་མེད་པའི་ཉེན་བརྡ་བཏང་གནང་ཡོད་པ་རེད། हम अपने पड़ोसी देशों में अमन, चैन और खुशहाली चाहते हैं। དེ་ལྟར་ན་ཡང་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་རྒྱ་གར་གྱི་མི་མང་ཚོས་ཆོས་ལུགས་དང་རིགས་རུས། སྐད་ཡིག་སོགས་གཞིར་འཛིན་པའི་ཕན་ཚུན་དབྱེ་འབྱེད་ཕྱོགས་རིས་ཀྱི་ལྟ་ཚུལ་དེ་དག་དོར་ནས། ནང་ཁུལ་བཟོད་བསྲན་དང་ཕན་སེམས་ཀྱི་སྒོ་ནས་རྒྱ་གར་གྱི་སྲོལ་རྒྱུན་བཟང་པོ་དེ་དག་རྒྱུན་འཛིན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་དང་། རང་བཙན་གྱི་དུས་ཆེན་ཉིན་མོ་འདིར་ལོ་ལྟར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་གཙོ་བོར་བྱས་པའི་རྒྱལ་ཡོངས་ཀྱི་ནང་ལ་ཚོན་མདོག་གསུམ་ལྡན་གྱི་རྒྱལ་དར་འཕྱར་ཏེ་དམག་མིའི་རུ་ཁྲིད་དང་རིག་གཞུང་འཁྲབ་སྟོན་སོགས་ཀྱི་མཛད་སྒོ་སྣ་ཚོགས་ཀྱི་ཐོག་ནས། དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རྒྱ་གར་རང་བཙན་ཐོབ་པའི་རྗེས་སུ། འཛམ་གླིང་གི་ནང་ལ་དམངས་གཙོའི་རང་དབང་ཅན་གྱི་རྒྱལ་ཁབ་ཆེ་ཤོས་ཤིག་ཏུ་གྱུར་པའི་དགའ་སྟོན་གྱི་རྟེན་འབྲེལ་གཟབ་རྒྱས་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་2001གི་ལོར་ཨལ་ཁ་ད་དྲག་འཐབ་འཇིགས་སྐུལ་བས་གནམ་གྲུ་བཏང་སྟེ་འཛམ་གླིང་ཚོང་དོན་བསྟི་གནས་ཁང་གཏོར་བཤིག་བཏང་སྟེ་མི་གྲངས་3000ལྷག་ཙམ་ཅིག་བསད་པའི་ས་ཆ་དེའི་ཉེ་འཁྲིས་སུ་ཁ་ཆེའི་ལྷ་ཁང་དང་རིག་གཞུང་བསྟི་གནས་ཁང་ཅིག་གསར་རྒྱག་བྱེད་རྒྱུའི་འཆར་གཞི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཐོག་མར་ཁ་ཆེའི་རིག་གཞུང་བསྟི་གནས་ཁང་གི་འཆར་གཞི་རྩོད་རྙོག་ཅན་འདིའི་ཐོག་ལ་ཐེ་གཏོགས་གནང་མེད་ཀྱང་། རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་ཕོ་བྲང་གི་ནང་ལ་ཁ་ཆེའི་རམ་ཛན་དུས་ཆེན་གྱི་གསོལ་སྟོན་ཞིག་གི་ཐོག་གནད་དོན་འདིའི་ཐོག་ལ་དགོངས་ཚུལ་གསལ་བཤད་གནང་ཡོད་པ་རེད། As a citizen and as president, ཨ་མི་རི་ཀའི་སྲིད་འཛིན་ཞིག་དང་ཆབ་འབངས་ཤིག་ཡིན་པའི་ཆ་ནས་ངའི་བསམ་ཚུལ་བྱས་ན། རྒྱལ་ཁབ་འདིའི་ནང་ལ་མི་མང་གཞན་ཚང་མ་དང་འདྲ་མཚུངས་ཁ་ཆེ་མི་རིགས་ཚོ་ལ་ཡང་ཆོས་དད་རང་དབང་གི་ཐོབ་ཐང་ཡོད་རེད། That includes the right to build a place of worship and a community center on private property. སྲིད་འཛིན་ཨོ་བྷ་མ་མཆོག་གིས་ཁ་ཆེའི་ལྷ་ཁང་གི་འཆར་གཞི་འདིའི་ཐོག་ལ་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེ་ཡོད་ཀྱང་། ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་དེ་ཁ་ཆེའི་ཨི་སི་ལམ་ཆོས་ལུགས་མཚོན་གྱི་མེད་ཅེས་གསུངས་པ་དང་། དེ་བཞིན་ཨ་མི་རི་ཀའི་ཆོས་དད་རང་དབང་གི་རྩ་དོན་འདི་འགྱུར་མེད་སྲ་བརྟན་གནས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ད་རེས་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཁ་ཆེའི་ལྷ་ཁང་གསར་རྒྱག་གི་འཆར་གཞི་འདིའི་ཐད་ལ་ཐོག་མར་རྩོད་རྙོག་བྱུང་མེད་ཀྱང་། སྲིད་འཛིན་གཞོན་པའི་འོས་མི་ཟུར་པ་སེ་ར་པ་ལན་ལྟ་བུའི་ཡོངས་གྲགས་ཅན་གྱི་མི་སྣ་ཁག་ཅིག་གིས་འཆར་གཞི་དེ་ལ་ངོ་རྒོལ་བྱས་པའི་རྗེས་སུ། དེའི་ཐོག་ལ་རྩོད་གླེང་དང་ངོ་རྒོལ་ཇེ་ཆེར་ཕྱིན་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་མཆོག་གིས་གནད་དོན་འདིའི་ཐོག་ལ་གསུང་བཤད་འདིའི་སྔོན་དུ། ཨ་མི་རི་ཀའི་གཟུགས་མཐོང་བརྙན་འཕྲིན་ལས་ཁང་CNNགྱིས་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པར་གཞིགས་ན། 2001ལོ་ལ་དྲག་འཐབ་འཇིགས་སྐུལ་བས་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་བྱས་པའི་ས་ཆ་དེའི་ཉེ་འཁྲིས་སུ་ཁ་ཆེའི་ལྷ་ཁང་གསར་རྒྱག་བྱེད་རྒྱུའི་འཆར་གཞི་དེ་ལ་ཨ་མི་རི་ཀའི་མི་མང་བརྒྱ་ཆ་70ཐམ་པས་ངོ་རྒོལ་བྱེད་ཀྱི་ཡོད་པ་རེད།